ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་སན་ཨན་ཊོ་ནི་ཡོ་གི་ནང་ལ་ཕྱི་མི་ཡུལ་བྱོལ་བ་50་དོས་སྐྱེལ་རླངས་འཁོར་ཞིག་གི་ནང་ལ་འཆི་སྐྱོན་བྱུང་སྟེ། ཨ་མི་རི་ཀའི་ནང་ལ་ཕྱི་མི་ཡུལ་བྱོལ་དུ་ཡོང་མཁན་གྱི་ལོ་རྒྱུས་ཀྱི་ནང་ལ་ཤིན་ཏུ་ཡ་ང་བའི་ཡིད་སྐྱོའི་གནས་ཚུལ་ཞིག་བྱུང་ཡོད་པ་རེད། དོན་རྐྱེན་འདི་བྱུང་བའི་རྗེས་སུ་ཨ་མི་རི་ཀའི་བདེ་འཇགས་མི་སྣས་ཡུལ་བྱོལ་བ་ནག་ཚོང་བྱེད་མཁན་ཁྲིམས་འགལ་ནག་ཅན་པ་མི་བཞི་འཛིན་བཟུང་བྱས་ཡོད་པ་རེད། ད་རེས་ཡ་ང་བའི་གནས་ཚུལ་འདི་བྱུང་བའི་གཟའ་འཁོར་འདི་རང་གི་ནང་དུ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་རིང་ལ་གཏན་འབེབས་བྱས་པའི་ཡོངས་གྲགས་སུ་ཡུལ་བྱོལ་བ་མེག་སི་ཀོར་བཀག་འགོག་ཞེས་འབོད་པའི་ཡུལ་བྱོལ་བ་སྲུང་སྐྱོབ་ཀྱི་སྒྲིག་གཞི་ཞེས་པ་འདི་ཕྱིར་བསྡུ་གནང་རྒྱུའི་ཁྲིམས་གཅོད་ཞིག་གནང་ཡོད་པ་རེད། ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་འདི་ནི་སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་བྱུས་ལ་རྒྱལ་ཁ་ཞིག་ཡིན་པ་དང་། ཁྲིམས་གཅོད་འདི་ཡིས་ཕྱི་མི་ཡུལ་བྱོལ་བ་སྟོང་ཕྲག་མང་པོ་ཞིག་ཨ་མི་རི་ཀའི་ནང་ལ་སྐྱབས་བཅོལ་གྱི་ཁྲིམས་གཏུག་བརྒྱུད་རིམ་གྱིས་ཐག་གཅོད་མ་བྱས་བར་དུ་དཀའ་སྡུག་གནས་སྟངས་ཅི་ཆེའི་འོག་ལ་མེག་སི་ཀོའི་ནང་ལ་རེ་སྒུག་བྱེད་དགོས་པའི་ཆ་རྐྱེན་དེ་དག་མེད་པ་བཟོ་གི་ཡོད་པ་རེད། We were very pleased with the Supreme Court's decision. ཕྱི་མི་ཡུལ་བྱོལ་བ་རྣམས་ཀྱི་ཐོག་ལ་དཀའ་སྡུག་ཚབས་ཆེ་བཟོ་མཁན་དེ་མེག་སི་ཀོའི་ནང་ལ་སྡོད་དགོས་ཞེས་པའི་བརྒྱུད་རིམ་འདི་མཚམས་འཇོག་བྱེད་རྒྱུ་ལ་ང་ཚོ་ཨ་རི་གཞུང་གི་ཕྱོགས་ནས་འགན་འཁུར་ཆེན་པོ་བྱེད་བཞིན་པ་འདི་ལ་ཆེས་མཐོའི་ཁྲིམས་ཁང་གིས་རྒྱབ་སྐྱོར་གནང་པ་འདི་ལ་དགའ་ཚོར་ཆེན་པོ་བྱུང་། ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་འདི་དམའ་རིམ་ཁྲིམས་ཁང་ཁག་ལ་བརྡ་ཁྱབ་མ་གནང་བར་དུ་ང་ཚོས་མུ་མཐུད་ནས་ངང་སྒུག་བྱ་རྒྱུ་ཡིན། Actually communicated to the lower court. འདི་ལོ་ཕྱི་མི་ཡུལ་བྱོལ་བ་སྟོང་ཕྲག་མང་པོ་ཞིག་གིས་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཡོང་ཐབས་བྱས་པའི་གནས་ཚུལ་རིམ་པ་ཞིག་བྱུང་བའི་རྗེས་སུ། ད་རེས་ཆེས་མཐོའི་ཁྲིམས་ཁང་གིས་ཐག་གཅོད་འདི་གནང་ཡོད་པ་རེད། འོན་ཀྱང་ཊེག་སཱས་མངའ་སྡེའི་སྤྱི་ཁྱབ་པ་གྷི་རེག་ཨེ་བོཊ་གིས་ཉེ་ཆར་སན་ཨན་ཊོ་ནི་ཡོའི་ནང་ལ་ཡིད་སྐྱོའི་གནས་ཚུལ་བྱུང་རྐྱེན་འདི་དག་ཡང་བསྐྱར་མི་ཡོང་བའི་ཆེད་དུ། ས་མཚམས་སུ་དོས་སྐྱེལ་རླངས་འཁོར་གྱི་འགྲིམ་འགྲུལ་འགག་སྒོ་ཁག་ཏུ་བདེ་འཇགས་མི་སྣ་ཇེ་མང་དུ་གཏོང་གི་ཡོད་ཅེས་གསུངས་པ་དང་འབྲེལ། དོན་རྐྱེན་འདིའི་འགན་ཁག་སྲིད་འཛིན་ཇོ་བྷའི་ཌེན་གཞུང་གི་ཐོག་ལ་ཡོད་རེད་ཅེས་ཀྱང་གསུངས་ཡོད་པ་རེད། Many of these deaths could be prevented if Biden སྲིད་འཛིན་བྷའི་ཌེན་གྱིས་ཨ་མི་རི་ཀའི་ས་མཚམས་སྐོར་སྲུང་གི་ལས་དོན་གྱི་ཆེད་དུ་འགྲོ་གྲོན་དེ་དག་ཆ་ཚང་གནང་རྒྱུ་དང་། ས་མཚམས་སྐོར་སྲུང་བ་རྣམས་ཀྱི་ལས་དོན་ངོ་མ་དེ་དག་བྱེད་ཕྱོགས་ཀྱི་སྲིད་བྱུས་ཁག་ལག་ལེན་བསྟར་བ་ཡིན་ན། དཀའ་ངལ་འདི་ཚོ་མང་ཆེ་བ་སེལ་ཐུབ་ཀྱི་རེད། ཁོང་ཚོའི་ལས་དོན་ངོ་མ་དེ་ནི་ཡིག་ཐོག་ནས་བརྒྱུད་རིམ་དེ་དག་མ་ཡིན་པར། ས་མཚམས་སྲུང་སྐྱོབ་དང་ཉེ་ཆར་སྲོག་སྐྱོན་བྱུང་བ་མི་དེ་དག་དབོར་འདྲེན་བྱེད་མཁན་འགྲུལ་འཁོར་འདི་ཚོའི་ཐོག་ལ་རྟོག་ཞིབ་བྱེད་དགོས་པ་དེ་རེད། That was carrying those people who lost their lives. སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་དུས་རིང་ལ་གཏན་འབེབས་བྱས་པའི་མེག་སི་ཀོའི་ནང་ལ་བཀག་འགོག་སྲིད་བྱུས་འདི་ཕྱིར་བསྡུ་བྱེད་ཉེར་ཡོད་ཀྱང་། ཌོ་ནལ་ཊམ་གྱི་དུས་རིང་ལ་ཏོག་དབྱིབས་ནད་རིམས་འགོག་སྲུང་གི་ལས་དོན་ཆ་ཤས་སུ་ཕྱི་མི་ཡུལ་བྱོལ་བ་ཧ་ཅང་མང་པོ་ཞིག་ཨ་མི་རི་ཀའི་ས་མཚམས་ཁག་ཏུ་བཀག་འགོག་བྱེད་རྒྱུའི་སྲིད་བྱུས་རྩོད་གཞི་ཅན་གཞན་ཞིག་ཀྱང་མུ་མཐུད་ནས་གནས་ཡོད་པ་རེད། དེའི་བར་ན་མེག་སི་ཀོའི་སྲིད་འཛིན་ཨན་དྲེ་མ་ནུ་ཨེལ་ལོ་པེས་ཨོ་བྷ་རེ་དོར་གྱིས་ཉེ་ཆར་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། རིང་མིན་ཕྱི་ཟླ་7་པའི་ཚེས་12་ཀྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་སྟེ། ཕྱི་མི་གནས་སྤོ་བའི་གནད་དོན་འདིའི་ཐོག་ལ་བཀའ་འཁྲོལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད།